གལ་སྲིད་ཁྱེད་བོད་ཡིག་ཚིག་གཅིག་སྦྱང་བ་ཡིན་ན་ཞི་ཅིན་ཕིང་གི་སེམས་ནང་ར་ད་ད་བོམ་ད་དེ་ཚང་མ་ཐོ་བ་གཅིག་པ་གཅིག་རྐྱང་རེད་ལེ། འོང་ཅི་ནི་ར་ཁྱེད་རྣམས་ཀྱིས་ར་བོད་ཡིག་སྦྱང་བ་འདི་ར་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་བོད་ལ་ནི་འདི་ལུང་པ་གཞན་པ་ལ་ནས་རེད། མི་རིགས་གཞན་པ་དང་མི་འདྲ་བའི་ཁྱད་ཆོས་ཅིག་ག་ཚོད་ག་རེ་ན་ང་ཚོ་བློ་འཛིན་བྱས་བྱས་བློ་འཛིན་དེ་ང་ཚོ་ཧ་ཅང་ཡག་པོ་བྱས། ད་ང་ཚོ་ད་བོད་ལ་ལྟ་བ་ཡིན་ན་ར་ད་ལྟ་ང་ཚོ་རྒྱ་མི་གི་ནི་བཅའ་སྡོད་སློབ་གྲྭ་ཟེར་བ་ཞིག་ད་ལྟ་ད་ཉི་མ་ནས་འགོ་ཚུགས་པ་རེད། ནི་ཁོང་ཚོའི་བོད་མི་ད་བོད་ལ་ཡོད་རྒྱུ་ཡི་བོད་ཕྲུག་བརྒྱ་ཕྲག་མང་པོ་ནི་ད་ཁ་ལོ་རེད། རྒྱ་མི་ད་ཕ་མ་དང་འབྲེལ་བ་ཆེ་མེད་རྒྱུ་ཆ་ད་ཡོད་ར་བཟོས་བྱས་ནི་ད། སོ་སོ་ཡི་ད་བོད་དང་ཁ་ད་བོད་ཡིག་དང་ཁ་བྲལ་བྱས་ནི་རྒྱ་མི་རང་སྦྱང་བཅུག་ད་རྒྱ་མི་རང་སྦྱང་བཅུག་ད། ལྷན་རྒྱས་སྐུ་ཁམས་བཟང་། དེ་རིང་འདི་ག་བོད་ཀྱི་དུས་བབ་གསར་ཁང་གི་གངས་ཕྲུག་ལེ་ཚན་ནང་འདི་ལོའི་འཛིན་རིམ་10པའི་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་CBSE་ནང་བོད་ཡིག་100%་བླངས་པའི་གཟེངས་རྟགས་ཐོབ་མཁན་སེ་ལ་ཀུའི་བོད་ཁྱིམ་སློབ་གྲྭའི་འཛིན་རིམ་11གི་སློབ་མ་ཀརྨ་པད་མ་རྡོ་རྗེ་ལགས་དང་མཉམ་དུ། བཙན་བྱོལ་ནང་སྐྱེས་ཤིང་འཚར་ལོངས་བྱུང་བ་ཞིག་གིས་བོད་ཡིག་བོད་སྐད་གང་འདྲ་སྦྱོང་བཞིན་ཡོད་པའི་སྐོར་ལ་གླེང་སློང་བྱས་ཡིན། ཐོག་མ་དེ་ལ་ཀརྨ་པད་མ་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཉེ་ལམ་ཁྱེད་རང་ལ་ནི་དབུས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གིས་བོད་ཡིག་སློབ་སྦྱོང་རྩེ་ཕུད་ཀྱི་གཟེངས་རྟགས་ཤིག་གནང་ཡོད་དུས། མི་ཧ་ཅང་མང་པོ་ཅིག་གིས་བོད་ཡིག་ནང་100%་བླངས་པ་དེ་དང་རྩེ་ཕུད་ཀྱི་གཟེངས་རྟགས་ཐོབ་པ་ལ་བསྔགས་བརྗོད་གནང་གི་འདུག་དེ་འདྲ་ཡིན་དུས་སྐབས་ཁྱེད་རང་གིས་ངོ་སྤྲོད་མདོར་བསྡུས་ཤིག་གནང་དང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན། བརྟན་གྱུར་ཅིག་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པའི་མིང་ལ་ཀརྨ་པད་མ་རྡོ་རྗེ་ཡིན། ད་ལྟའི་དུས་ལ་ནི་སེ་ལ་ཀུའི་བོད་ཁྱིམ་ལ་འཛིན་གྲྭ་11ལ་སློབ་སྦྱོང་སྦྱངས་དང་སྦྱང་བཞིན་པ་ཡིན། ང་རུ་མཚོན་ན་ནི་ད་ལྟ་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ནང་ལོ་ད་CBSE board exam ལ་ཡི་ར་འོན་ཏེ་ལ་ང་ད་ལྟ་100%་ཐོབ་སོང་ནི་ཧ་ཅང་གི་དགའ་བོ་བྱུང་སོང་། ཁྱེད་རང་ལ་བོད་ཡིག་ཡིག་རྩིས་ནང་ལོ་ལ་100%་དེ་ག་འདྲས་ཕྱིན་གནང་སོང་། དམིགས་བསལ་གྱི་ཡང་ཐབས་ལམ་ག་འདྲས་རོ་བེད་སྤྱོད་བཏང་ཡིན་ན། ད་ལྟ་འཛིན་གྲྭ་11གི board exam ལ་ཡི་ར་ད་འོན་ཏེ་ལ་ད་ག་ལོ་རེད། བོད་ཡིག་དེ་ད་བསླབ་པ་མཐར་སོན་པ་དཔེ་ཡག་པོ་ཞིག་ལེན་དགོས་ཡོད་ན་ཨ་ནི་ད་ང་གཙོ་བོ་དེ་དང་ཤོས་བསླབ་གཞིའི་སློབ་ཚན་ཅིག་ཡོད་ར། ད་བསླབ་གཞིའི་སློབ་ཚན་དེ་ནི་ང་ཚོ་ཧ་ཅང་གི་ཡག་པོ་སྦྱང་དགོས་ར། ང་ཚོ་དཔེར་ན་ཆ་བཞག་ན་ང་ཚོ་ཕ་ལ་བཤེས་སྤྲིང་ཡོད་རེད། ཨ་ནི་ས་སྐྱ་ལེགས་བཤད་འདྲ་བོ་དང་བརྡ་སྤྲོད་དེ་ཚོ་སོགས་པ། ད་དཔེར་ན་ཆ་བཞག་ན་བཤེས་སྤྲིང་ག་ཅིག་རྩ་བ་ཅིག་ཐོན་ཡོད་ན་ཁ་ཟས་སྨན་དང་འདྲ་བར་རིགས་པ་ཡི། འདོད་ཆགས་ཞེ་སྡང་མེད་པར་བསྟེན་བགྱི་སྟེ། རྒྱ་ཆེ་མ་ལ་མཉམ་པའི་ཕྱིར། མ་ལ་ཚ་ཆེ་མ་ལ་ལོན་ནི་འབའ་ཞིག་ཕྱིར། ཨེ་འདྲ་བོ། ཨ་ནི་ད་ང་ཚོ་གོ་རྟོགས་ནུས་སད་ཡོད་རེད། གོ་རྟོགས་ནུས་སད་ད་སོ་སོ་ད་ནམ་རྒྱུན་ནས་འོ་རེད་ཤེས་ཡོན་ག་ལོ་རེད་བོད་ཡིག་དེ་སྒྲུང་དེབ་ཀློག་ཡ་དང་ཨ་ནི་ད་ག་ལོ་མ་རྩ་དེ་དཔེ་ཡག་པོ་བཟོ་ཡ་དེ་དཔེ་གལ་ཆེན་པོ་བསམ་གྱི་འདུག་ར། ད་ང་ཚོ་དྲི་རྫས་ལབ་ན་ད་སྒྲུང་དེབ་རང་རེད། ད་གཙོ་བོ་དེ་སྒྲུང་དེབ་ག་ཚོད་མང་ང་ཀློག་ན་དེ་གམ་གྱི་ད་དྲི་རྫས་ལ་ཧ་ཅང་གི་ཡག་ཡོང་ཡ་དང་ཨ་ནི་ད་ང་ཚོ་ད་མང་ཆེ་བ་དེ་ང་ཚོ་རྩ་བ་བློ་འཛིན་བྱས། ད་ང་ཚོ་བོད་ལ་ཨ་ནི་དེ་ལུང་པ་གཞན་པ་ལ་ནས་རེད། མི་རིགས་གཞན་པ་དང་མི་འདྲ་བའི་ཁྱད་ཆོས་ཅིག་ག་ཚོད་ག་རེ་ན་ང་ཚོ་བློ་འཛིན་བྱས་བྱས་བློ་འཛིན་དེ་ང་ཚོ་ཧ་ཅང་ཡག་པོ་བྱས། ད་ང་ཚོ་དཔེ་ཆ་ཐོན་དེ་ངག་ཐོག་ཟིན་མ་ཡིན་ནི་རེད། ད་ང་ཚོ་བོད་ཡིག་ད་ལྟ་དེ་ལ་བོད་ཡིག་དེ་ཡིན་ན་བློ་འཛིན་བྱས་ཡ་དེ་ཟིན་མང་པོ་ཡོད་ཙང་ནི་ད་བློ་འཛིན་བྱས་དེ་ང་ཚོ་ཁེབ་ཇེ་མང་ཇེ་མང་ད་ཆེན་པོ་ཆགས་དུས་ང་ཚོ་ཁེ་བཟང་ད་ཧ་ཅང་གི་ཁེ་བཟང་མང་པོ་རག་དུས་ར། འོན་ཕྱིན་ནི་ད་ང་ཚོ་བློ་འཛིན་བྱས་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ར། དབུས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གིས་བོད་ཡིག་ཡིག་རྒྱུགས་ཁོ་རང་ནང་ལོགས་ལ་ནི་98%ཡན་ལོན་པའི་གི་རྩེ་ཕུད་སློབ་མ་ཁྱོན་17ལ་ནི་ག་རེ་བྱ་དགའ་དང་ཕྱག་འཁྱེར་དེ་འདྲ་གནང་རོགས། དེ་འདྲ་ཡིན་དུས་སྐབས་སུ་ལ་སྐབས་དེ་དུས་ཁྱེད་རང་ལ་ནི་བོད་ཡིག་སློབ་ཚན་དང་འབྲེལ་ནས་རྩེ་ཕུད་སློབ་མའི་གི་བྱ་དགའ་དང་ཕྱག་འཁྱེར་དེ་ཐོབ་པའི་སྐབས་སུ་ལ་སེམས་ལ་ཚོར་སྣང་དེ་ག་རེ་བྱུང་སོང་། ཨ་ནི་མ་འོངས་པ་ལ་ནི་ཁྱེད་རང་གིས་དེ་འདྲ་ཞིག་བྱེད་དགོས་བསམ་ཡ་དེ་འདྲ་ཡོད་རོགས། དེ་འདྲའི་འདྲ་བོ་ག་རེ་བྱུང་སོང་། ད་ངའི་ཚོར་བ་ག་སླེབས་ཟེར་ན་ད། དང་ཤོས་ད་བརྒྱ་ཆ་དེ་རྩེ་ཕུད་ཞིག་ལེན་དུས་ནི་ད་དགའ་བོ་ད་བྱུང་བ་ཡིན་ཤག་རེད། ནི་ངའི་ཕ་མ་ཡང་ཧ་ཅང་གི་དགའ་བོ་བྱུང་ཤག་ཨ་ནི་ངའི་སློབ་གྲྭ་གི་གྲོགས་པོ་ཡིན་ནའི་རེད། གྲོགས་མོ་ཡིན་ནའི་རེད། སློབ་གྲྭ་གི་སློབ་ཕྲུག་ཨ་ནི་དགེ་རྒན་རྣམ་པ་དང་ལས་བྱེད་རྣམ་པ་ཚང་མས་ང་ལ་བརྩེ་བ་བྱས་བྱས་ཁྱེད་དཔེ་ཡག་པོ་བྱས་སོང་ལབ་ཡ་འདྲ་འདི་ཡོད་ར། དགའ་བོ་བྱས་ད་མི་ཚང་མ་ཡིས་ད་བསྟོད་ར་བཏང་ང་ད་ཨ་ནི་དགའ་བསུ་ཞུ་ཡ་ད་ཨིན་པ་ངོ་ཆེ་དུས་ང་རང་ཧ་ཅང་སྐྱིད་པོ་བྱུང་ཤག་ད་ལྟ་བར་དུ་ང་ལ་ཨེ་འདྲ་རོ་བྱུང་གི་མེད་ར། ང་ཉི་མ་ཉི་མ་དྲན་པ་ཞིག་གསོས་ཡོད་བོད་ཡིག་ང་ཉི་མ་བོད་ཡིག་དེ་འདྲའི་ཨེ་འདྲའི་ཡག་པོ་ལབ་ནས་ད་ད་ལྟ་འདྲ་བོ་ད་ཡག་པོ་མེད་ད་ར། ང་ཚོ་ཉི་མ་བོད་ཡིག་གི་ལས་ང་ཆུང་དུས་བོད་ཡིག་ཡག་པོ་མེད་དུས་ནི་ངའི་དང་ཤོས་ངའི་བོད་ཡིག་དགེ་རྒན་འདི་ངའི་ཨ་མ་ཡིན། ཨ་ནི་ཨ་མ་ཡིས་དང་ཤོས་ང་ཚོ་ཀ་ཁ་ག་ང་བསླབ་བྱས་དང་ཤོས་ཆུང་ཆུང་ནས། ཨ་ནི་དེ་རྗེས་ནས་ང་ཚོ་ཆེ་ཡ་ཆེ་ཡ་འགྲོ་བྱས་ཡིག་གཟུགས་ཡག་པོ་བྲིས་མེད་དུས་ངའི་ཨ་མ་ཡི་ལག་པ་ལ་ད་ཡག་པོ་བྱས་ནས་ཡག་ཆེ་ལ་ནི་ཞུ་ཡ་ད་དེ་འདྲའི་ཐབས་ལམ་ད་གང་ད་ཡོད་ར་འདྲ་མི་འདྲ་སྤེལ་བྱས་ནི་ད་ང་ལ་ད་ཡིག་གཟུགས་ཡག་པོ་ཡིན་ན་རེད། སློབ་སྦྱོང་ཡག་པོ་ཨ་ནི་སྒྲུང་དེབ་ཀློག་ཡ་ད་ང་ཚོ་རྒན་ལགས་ད་ཉི་མ་ཉི་མ་སློབ་གྲྭ་ཡིན་ན་ང་ད་ལྟ་དེ་རྡ་སྟེང་བོད་ཁྱིམ་ཡིན་ར། རྡ་སྟེང་བོད་ཁྱིམ་ལ་ད་རྒན་ལགས་དེ་མཚན་དྲན་གྱི་མི་འདུག་རྒན་ལགས་འོང་ཚེ་ཡག་པོ་རེད། དེ་རྗེས་ལ་སུ་ཇཱ་བོད་ཁྱིམ་ང་ཚོ་རྒན་ཚེ་དངོས་གྲུབ་ལགས་དང་རྒན་ཨང་ལོས་ལགས་ལ་ཡ་དེ་ཚོ་རྒན་ལགས་དཔེ་ཡག་པོ་རེད་ར། ཨ་ནི་ང་ཚོ་ཡིག་གཟུགས་བསླབ་མཁན་དེ་ང་ལ་རྒན་ཡེ་ཤེས་བཀྲ་ཤིས་ལགས་ར། རྒན་ལགས་ཡིག་གཟུགས་ཧ་ཅང་ཡག་པོ་བསླབ་ཡོད་ར། ཨ་ནི་བྱས་ཙང་ཨ་ནི་ང་ཚོ་ཤེས་རིག་གི་ལོ་རྟག་པ་འདི་ལས་རེད། ང་ཚོ་ཁ་ལོ་རེད། ད་རྩོམ་གྱི་འགྲན་བསྡུར་དང་ཡིག་གཟུགས་འགྲན་བསྡུར་ལས་རེད། ཨ་ནི་ཡིག་གཟུགས་འགྲན་བསྡུར་ལ་ག་དུས་ཡིན་ནའི་ད་འཛིན་གྲྭ་གཅིག་ནས་སྤུ་གུ་གསུམ་བདམས་དགོས། འོན་ཏེ་ནའང་ག་དུས་ཡིན་ནའི་ཡོད་ཤག་ར། ག་ཡིན་ཟེར་ན་ང་ཆུང་ཆུང་ནས་འོ་ར་ད་ཡག་དཀའ་ལས་ད་བོད་ཡིག་ད་ཡིག་གཟུགས་ད་རྩོམ་དེ་ཚོ་དཀའ་ལས་རྒྱག་དུས་ནི་ད་ཆུང་ཆུང་ནས་ཡོད་ཤག་ར། ད་ལྟ་བར་དུ་བྱ་དགའ་ད་ཐོབ་མ་སོང་། ད་ཡིན་ནའི་ར་ད་འདོད་ད་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན་ར། ད་ཨ་ནི་འདི་རྗེས་ལ་ང་ད་སེ་ལ་ཀུའི་བོད་ཁྱིམ་སླེབས་རེད་ར། སེ་ལ་ཀུའི་བོད་ཁྱིམ་སླེབས་དུས་ད་ང་ཚོ་དང་ཤོས་ རྒན་ལགས་རྒན་པད་མ་བསམ་གྲུབ་ལགས་ལ་ཡོད་རེད། ང་ཚོ་རྒན་བཀྲ་ཤིས་ཚེ་རིང་ལགས་ལ་ཡོད་རེད། ཨ་ནི་རྒན་སྐལ་ལྡན་ལགས་ཁ་སང་ལ་གསུངས་པ་ནང་བཞིན་རྒན་ལགས་ཧ་ཅང་ཡག་པོ་ར། ད་ལྟ་དུས་ལ་ཨ་ནི་ང་རྒན་བཀྲ་ཤིས་ཚེ་རིང་ལགས་ལབ་ཀྱི་འདུག་ར། ང་ཚོ་སློབ་གྲྭ་ལ་བ་ར་ད་རྒྱལ་རབས་དང་བོད་རིག་ག་ཡིན་ནའི་ར་ང་ཚོ་ད་ལྟ་རྒན་བཀྲ་ཤིས་ཚེ་རིང་ལབ་ཤོར་ར། རྒན་བཀྲ་ཤིས་ཚེ་རིང་ལགས་ཧ་ཅང་གི་ད་ག་ལོ་རེད། ད་བོད་ཡིག་ཤེས་ཡོན་ལ་དཔེ་མཐོ་ཡོད་དེ་ནི་ང་རང་གི་ད་ཤེས་ཡོན་ད་བོད་ཡིག་སྦྱང་གི་འདོད་པ་ཡིན་ནའི་ཧ་ཅང་གི་ད་མང་བ་འགྲོ་བསྡད་ཡོད་ར། ད་རྗེས་མ་ག་རེ་བྱས་ལས་བྱེད་དོ་ད་རྗེས་མ་ག་རེ་བྱས་ར་ན། ད་ང་བོད་དང་འབྲེལ་བའི་རིགས་ད་ལས་ཀ་ད་བྱས་ཡིན་ཤག་རེད་ར། དེ་ད་འདི་ད་ཁ་བྲལ་དེ་ཡོད་སྲིད་མ་ར། ཁ་ཡིན་ན་ད་ང་ཚོ་ད་ག་ལབ་རེད། ཤ་ཁྲག་ད་ང་ཚོ་ད་དབྱེ་བ་ཕྱེ་རོགས་དེ་ཡོད་མ་ར། འོ་བྱས་ནས་ཨ་ནི་དེ་ཡིན་དུས་ནི་རྗེས་མ་ང་འདི་བྱེད་དགོས་བསམ་སོང་། ཡིན་རྒྱུ་ད་བཟོ་གྲྭའི་ཆེད་ལས་པ་ལས་ར། ཨིན་སྐད་ཐོག་བྱས་ན་ཨིན་ཇི་ནི་ཡར་ལས་ར། བཟོ་གྲྭའི་ཆེད་ལས་པ་འོ་འདི་སྐོར་ལ་བྱེད་དགོས་བསམ་སོང་། ག་ཡིན་ན་ང་ཆུང་ཆུང་ནས་ད་འདི་སྐོར་ལ་དོ་སྣང་དཔེ་ཡོད་ད་ར། ཧ་ཅང་གི་ད་འདི་ལ་ཡང་དབྱིངས་ལོགས་ཀ་ཞིག་འདུག་འོ་བྱས་ནས། རྒྱ་ནག་གཞུང་གིས་ད་ལྟའི་ཆ་ལ་ག་རེ་དབང་ཡོད་བཤད་བྱས་ནས་བོད་ནང་ལོགས་ལ་བོད་པའི་གི་སློབ་གྲྭ་ཆུང་བ་དང་སློབ་གྲྭ་འབྲིང་བ་ག་རེ་ཡིན་ནའི་འདི་ནང་ལོགས་ལ་བོད་ཀྱི་སྐད་ཡིག་སློབ་ཚན་འདི་མ་གཏོགས་གཞན་པ་ཚང་མ་རྒྱ་ཡིག་ནང་སློབ་ཀྱི་ཡོད་ར། དེ་འདྲ་ཡིན་དུས་ཁྱོད་རང་ད་འཛིན་གྲྭ་11་སློབ་ཚན་ནང་ལོགས་ལ་སློབ་ཚན་ག་ཚོད་ཅིག་བོད་ཡིག་ནང་ཡོད་རེད། རེད། ང་ཚོ་སློབ་གྲྭ་ལ་གཞི་བཞག་ན་ད་ང་ཚོ་གཞན་པ་སྟབས་བསྟུན་ཅིག་ཆགས་བསྡད་ཡོད་རེད། ད་ག་ཡིན་ན་ང་ཚོ་ད་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱི་བར་ལ་གྲོས་བསྡུར་ང་ཚོ་དེ་གི་སྟབས་དང་བསྟུན་ནས་ནི་ང་ཚོ་ད་བོད་ཡིག་དང་རིགས་ལམ་མ་ཤེས་མང་ཚང་མ་འགྲོ་ཞིག་ད་ཨིན་སྐད་ཐོག་ལ་རེད། ད་གཞན་པ་སྟབས་བསྟུན་བྱས་ནས་ར། ཨ་ནི་ང་ཚོ་ད་རྗེས་མ་ཡིག་ཚད་བཏང་དུས་ཡང་ཨིན་ཇི་བཏང་དགོས་ར། ཡིན་ནའི་ང་ཚོ་ཡང་ཡིག་ཚད་ད་ཡི་གེ་བསླབ་དུས་ཡོད་ར། ད་ཨིན་ཇི་དང་བོད་གཉིས་ཀ་བསླབ་ནས་ག་ཡིན་ན་ཁ་གསལ་བ་ཡོང་ཡ་ར། ད་ཨ་ནི་ང་ཚོ་སློབ་གྲྭ་ཁོར་ཡུག་ཁོ་ར་བོད་ཡིག་དང་མཐུན་པ་དཔེ་ཡོད་ར། ད་ར་ང་ཚོ་ད་ང་ཚོ་ཉི་མ་ང་ཚོ་དེ་ལ་འདི་ཡོད་རེད། SEE Learning ལབ་ར་ཨིན་ཡིག་ཐོག་ནས། འོ་ནི་ཚོ་བོད་ཡིག་ཐོག་བསླབ་པ་ད་ང་ཚོའི་སློབ་ཚན་འདི་ཡང་ཨིན་ཇི་མང་ང་ཡོད་ན་ཡིན་ནའི་ད་དུང་བོད་ཡིག་ལ་ད་ཡང་འཐུས་ཤོར་མ་འགྲོ་བ་ཞིག་ནི་སློབ་གྲྭ་ཞིག་ཡོད་རེད། ད་ང་ཚོ། སློབ་ཚན་ག་ཚོད་ཅིག་ཨིན་ཡིག་ནང་སློབ་ཀྱི་ཡོད་རེད། ཨིན་ཇི་ནང་ག་ཚོད་བསླབ་དགོས་ལབ་ན་ད་ང་ཚོ་དངོས་ཁམས་ཚན་རིག་ཡོད་རེད། རྫས་སྦྱོར་ཚན་རིག་ཡོད་རེད། ཨ་ནི་སྲོག་ཆགས་ཚན་རིག་ཡོད་རེད། ཨ་ནི་དེ་མ་ཟད་ཨ་ནི་ཨང་རྩིས་དང་དེ་ཚོ་ཚང་མ་ནི་ག་ལབ་རེད། ཨིན་སྐད་ཐོག་ལ་བསླབ་པ་དང་། ཨ་ནི་བོད་ཡིག་འདི་བོད་ཡིག་གི་སྐད་ཡིག་ཤོར་ར། འོན་ཏེ་སྐད་ཡིག་འདི་ང་ཚོ་ད་རིགས་ལམ་དང་སྐད་ཡིག་མ་ཤེས་གཞན་པ་ད་ཚང་མ་ཨིན་ཇི་རོ་རེད། འཛིན་གྲྭ་12་ཐོན་ཚར་བའི་རྗེས་ལ་མ་འོངས་པ་མཐོ་སློབ་ཅིག་ག་ལ་འགྲོ་བ་ཡིན་ན་ག་འདྲས་ཅིག་ལ་འགྲོ་ཡ་འཆར་གཞི་ཡོད། མཐོ་སློབ་དེ་ད་ངའི་དམིགས་ཡུལ་འདི་ད་དང་པོ་འདི་ད་བཟོ་གྲྭའི་ཆེད་ལས་པ་ཡིན་ནི། འོན་ཏེ་ཡིན་དུས་ད་དང་ཤོས་ང་རྒྱ་གར་ལ་ད་ལྟ་དེ་ད་ངས་བོད་སྐད་ཐོག་ནས་བཤད་མ་སོང་། ད་ཨིན་ཇི་ཐོག་ནས་ང་ཚོ་དེ་ལས་ར་IIT། འོན་ཏེ་ལ་ང་འགྲོ་ཡ་གི་ད་དེང་སང་སྦྱང་གི་ཡོད་ར། འོན་ཏེ་གོ་ལ་དཀའ་ལས་རྒྱག་ཡོད། མཐོ་སློབ་ལ་ཕྱིན་པའི་སྐབས་སུ་ལ་སློབ་ཚན་ཚང་མ་ཨིན་ཡིག་རང་ནང་ཡིན་དུས་སྐབས་སུ་ལ་དམིགས་བསལ་གྱི་ཁྱེད་རང་གི་ངོས་ནས་ནི་ག་ལབ་དགོས་རེད། བོད་ཡིག་འདི་རྦད་ཁོ་ར་འཐུས་ཤོར་མ་འགྲོ་ཡ་དང་བོད་ཡིག་འདི་དྲན་པ་མ་བརྗེད་ཡ་ར། སྐད་ཡིག་ཡིན་ནའི་རེད། ཚིག་རེ་རེ་རེ་དྲན་པ་མ་བརྗེད་ཡ་ཆེད་དུ་ལ་ཁྱོད་རང་གི་དུས་ཚོད་བགོ་བཤའ་ལབ་ནའི་རེད། ཡང་མཐོ་སློབ་ཁོ་ར་ལ་འགྲོ་བའི་སྐབས་སུ་ལ་ག་འདྲས་འགྲོ་བྱས་འཆར་གཞི་ཡོད། ད་ངས་ག་འདྲས་བྱེད་དགོས་བསམ་ཟེར་ན་ད་དེ་ཡང་ད་ཛ་དྲག་ཅིག་ཆགས་ཟེར། ག་ཡིན་ལབ་ན་ང་ཚོ་ད་ཡང་རྒྱ་གར་གྱི་ཁོར་ཡུག་ཞིག་ན་དེ་དུས་ཡང་དཀའ་ལས་ཁག་པོ་རེད་ཤོར་ར། བོད་ཡིག་དེ་ཁོར་ཡུག་མེད་དུས་ཡང་དེང་སང་ད་བོད་ཡིག་དང་ཁ་མ་བྲལ་ག་རེ་བྱེད་དགོས་བསམ་ན་ང་ད་བོད་ཡིག་གི་གསར་འགྱུར་བལྟ་ཡ་ཡོད་ར། བོད་ཀྱི་གསར་འགྱུར་དཔེར་ན་བྱས་ན་ད་ལྟ་བོད་ཀྱི་དུས་བབ་ལ་ང་ཉིན་རྟག་པར་བལྟ་ཡོད་ད་ར། ད་ཨ་ནི་ཡང་གཞན་པ་གསར་འགྱུར་འབྲེལ་བ་ཡོད་རེད། ཨ་ནི་ད་དུས་ད་བོད་གཞས་གསར་པ་ཡིན་ནི་ཡོད་ར། ད་བོད་ནས་སླེབས་རྒྱུ་ཡིན་ནི་རེད། དེ་ལ་སླེབས་རྒྱུ་ཡིན་ནི་རེད། དེང་སང་བོད་གཞས་གསར་པ་ད་བོད་པའི་གཞོན་སྐྱེས་དེ་ཚོས་ད་བོད་དང་འབྲེལ་བའི་མང་པོ་བྱེད་དུས་ནི་ང་ཡང་ད་རྗེས་མ་ག་ལབ་རེད། བོད་གཞོན་སྐྱེས་ཚོགས་པ་དེ་ན་ཡོད་ར། འོ་འདི་ན་ད་འཛུལ་ཞུགས་བྱས་ཨ་ནི་བོད་དང་འབྲེལ་བ་ཡོད་རྒྱུ་བྱེད་དུས་ནི་ད་དུས་ང་སྒྲུང་དེབ་ཀློག་ཡ་དགོས་ཡོད་ར། ཧོ། སྒྲུང་དེབ་ཀློག་ཡ་དགོས་ཡོད། དཔེར་ན་བཤད་ན་གཙུག་གཡུ་འདྲ་བོ་དང་ཨ་ནི་གོང་ས་མཆོག་གི་བཀའ་སློབ་ཀྱི་ད་ཁོང་གི་གསུང་དེབ་ལ་ནས་དཔེ་དེབ་ཡོད་ར་མང་པོ། འོ་འདི་ཚོ་ཀློག་ཡ་དགའ་བོ་ཡོད་ར། ཨ་ནི་དེ་འདྲ་ཡིན་དུས་ད་ང་ད་བོད་ཡིག་གི་ཁ་བྲལ་དེ་ནི་ཁ་བྲལ་ཐུབ་མ་བསམ་གི་འདུག་ག་ཡིན་ན་ང་ཆུང་ཆུང་ནས་ཡོད་རེད། བོད་ཡིག་ལ་འཚར་ལོངས་བྱེད་ཆོག་རེད། དེ་འདྲ་ཡིན་དུས་ནི་བོད་ཡིག་དང་ཁ་བྲལ་དེ་ཧ་ཅང་དཀའ་ལས་ཁག་པོ་རེད་བསམ་གི་འདུག་ང་ལུང་པ་ག་བ་ལ་འགྲོ་བ་ཡིན་ནའི། གང་ལྟར་བཙན་བྱོལ་ནང་ཡིན་ནའི་རེད། དམིགས་བསལ་གྱི་ཡང་ཕྱིའི་རྒྱལ་ཁབ་ནང་ཡོད་མཁན་གྱི་བོད་པ་སློབ་ཕྲུག་མང་པོ་ཞིག་གིས་ག་ལབ་ཡོད་རེད་ལབ་ན། སོ་སོའི་གི་བོད་ཡིག་བོད་སྐད་སྦྱང་ས་ལ་ཁོར་ཡུག་ཞིག་དགོས་རེད་བ། ཚང་མ་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་མང་ཆེ་བོད་པ་ཁོ་ར་གྲངས་ཉུང་མི་རིགས་ཆགས་དུས་སྐབས་སུ་ལ་ནི་བོད་ཡིག་སྦྱང་ཡག་གི་ཁོར་ཡུག་ཁོ་ར་མི་འདུག་ལབ་ནས་ཁོ་རང་ཚོ་འོ་འདི་འདྲ་བཤད་ཀྱི་ཡོད་རེད། ཁྱོད་རང་གི་བསམ་ཚུལ་ལ་ང་རང་ཚོའི་སྤྱི་ཚོགས་ཁོ་རང་ནང་ལོགས་ལ་བོད་ཡིག་བོད་སྐད་ཁོ་ར་སྦྱང་ཡག་གི་ཁོར་ཡུག་འདི་ག་འདྲས་བྱས་ནས་བསྐྲུན་ན་འགྲིག་གི་རེད་བསམ་གྱི་འདུག་བཙན་བྱོལ་ནང་ཡིན་ནའི་རེད། ང་ཚོ་ཕྱི་རྒྱལ་ནང་ལ་ཡིན་ནའི་ད་གཙོ་བོ་དེ་ང་ཚོ་ཁྱིམ་ཚང་ནང་ཁུལ་གྱི་ད་ཁྱིམ་ཚང་གི་སློབ་གསོ་ཞིག་ཡོད་ར། ཕ་མ་གིས་ཕྲུ་གུ་ལ་ག་འདྲས་བྱས་ནས་ད་སློབ་གསོ་བྱེད་མིན། ཨ་ནི་ད་ནང་ལ་ཡིན་ནའི་རེད། སྐད་ཆ་བཤད་སྟངས་ལ་དབྱིན་སྐད་ཐོག་ནས་བརྒྱུད་ལམ་དབྱིན་སྐད་ཀྱི་བརྒྱུད་ལམ་གྱི་ཐོག་ནས་བཤད་ཡོད། ཡང་བོད་སྐད་ཐོག་ནས་བོད་སྐད་ཀྱི་བརྒྱུད་ལམ་ཐོག་ནས་བཤད་ཡོད། འོ་འདི་ང་ཚོ་ལྟ་བ་ར། ག་ཡིན་ན་ང་ཚོ་ནམ་རྒྱུན་སྐད་ཆ་བཤད་སྟངས་ནི་ད་ནམ་རྒྱུན་སྐད་ཆ་བཤད་སྟངས་ནི་འོ་ར་དབྱིན་སྐད་ཐོག་ནས་བཤད་ན་ད་བོད་ཡིག་ལ་ད་བོད་སྐད་ལ་དོ་སྣང་ཞེ་དྲག་སླེབས་མ་ར། ད་བོད་སྐད་དེ་ཁ་ལ་འབྱར་གྱི་མ་ར། ད་འོ་བྱས་ནས་ང་ཚོ་སྐད་ཡིག་དེ་རང་གི་ལག་ཆ་གཙོ་བོ་དེ་ཡིན་དུས་ཨ་ནི་ད་སོ་སོ་ནམ་རྒྱུན་ནས་ཁོ་ར་ད་ག་ལབ་དགོས་རེད། བོད་སྐད་ཐོག་ནས་སྐད་ཆ་བཤད་ཡ་ད་དེ་ཚོ་ཡོད་ར། བྱས་ཙང་ཨ་ནི་ང་ཚོ་ར་ཉི་མ་གཅིག་ལ་ཚིག་གསར་པ་གསར་པ་ཅིག་ཤེས་ན་ར་ཆུ་ཐིགས་བསགས་པའི་རྒྱ་མཚོ་ནང་བཞིན། ཨ་ནི་ཁྱེད་རྣམས་ཀྱིས་ར་ད་སྐད་ཡིག་རང་གི་ཕ་སྐད་དང་རིག་གཞུང་དང་དེ་ཚོ་སྲུང་སྐྱོབ་དང་དེ་ཆུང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 ་གི་བྱེད་དགོས་བསམ་གྱི་འདུག་ར། ང་ཚོ་ད་ཕ་མ་ད་སོ་སོ་སྐད་ཡིག་ལ་ཧ་ཅང་གི་ད་དགའ་བོ་ཡོད་མཁན་དང་སྐད་ཡིག་ལ་དོ་སྣང་ཡོད་མཁན་ཅིག་ཡིན་ན་ནི་སུ་ད་དཔལ་འབྱོར་ཡི་ད་བསམ་བློ་མ་བཏང་བ་བྱས་ནི་རྒྱ་གར་ལ་ད་ཡོད་ར་ཕྲུ་གུ་དེ་ཚོ། ཕྱི་རྒྱལ་ཕྲུ་གུ་དེ་ཚོ་ད་རྒྱ་གར་ལ་དེ་བོད་ཁྱིམ་དང་སམ་བྷོ་ཊ་དང་ག་བ་ལ་ཡིན་ནའི་ད་བོད་ཡིག་སྦྱང་བཅུག་ཡ་འདྲ་བོ་དང་། ང་ཚོ་སློབ་གྲྭ་ལ་འདི་ཞིག་ཡོད་རེད། ང་ཚོ་སློབ་གྲྭ་ལ་རྒྱ་གར་ཕྲུ་གུ་ཟེར་ནས་ད་དེ་འདྲ་ད་བྲིས་མ་ཡིན་ནའི་བུ་ཅིག་ཡོད་རེད། འོན་ཏེ་རྒྱ་གར་སློབ་གྲྭ་འདྲ་བོ་ཡིན་ནའི་ར་ད་ཁོ་འདི་ག་ལ་འོ་རེད། ང་ཚོ་སློབ་གྲྭ་ལ་བསྡད་དུས་ནི་ང་ཚོ་དགོང་དག་ཆུ་ཚོད་4་པ་སྐབས་དུ་ལ་ཡང་བོད་ཡིག་སྦྱང་ཡ་འདྲ་བོ་ཤོར་ར། དེ་འདྲ་རེད། ད་སོ་སོ་ར་དཔལ་འབྱོར་གྱི་བསམ་བློ་མ་བཏང་བ་བྱས། ཨ་ནི་ཡང་སོ་སོ་ད་བོད་ཡིག་འདི་གལ་ཆེ་བ་བརྩིས་ནས་ནི་རྒྱ་གར་བཙན་བྱོལ་ལ་ད་བོད་ཡིག་བསླབ་ག་བཏང་ང་འདྲ་བོ་ད་ནི་རོལ་དབྱངས་དང་དེ་ཚོ་སྦྱང་ང་ནི་སྲོལ་རྒྱུན་གྱི་རིག་གཞུང་འདི་ཚོ་སྦྱང་ང་འདི་ཧ་ཅང་གལ་ཆེན་པོ་བསམ་གྱི་འདུག་དེ། ཨ་ནི་ད་ཁྱེད་རང་སློབ་ཆེན་འདི་མཐར་ཕྱིན་ཚར་བའི་རྗེས་ལ་ནི་ལས་ཀ་ག་རེ་བྱེད་དགོས་བསམ་གྱི་འདུག་གཙོ་བོ་ད་ང་ཚོ་མི་བཟང་པོ་ཅིག་བྱས་རེད་ར། གོང་ས་མཆོག་གིས་ད་ཁོང་གི་ཕྱག་རྟགས་ཟེར་ན་ཡག་དགའ་ཤོས་དེ་ང་ཚོ་བོད་པ་ཚང་མ་མི་བཟང་པོ་ཅིག་བྱས་ད་ཨ་ནི་ཁོང་གི་ཐུགས་བསྐྱེད་དམ་བཅའ་བཞི་དེ་ག་དུས་ཡིན་ནའི་གྲུབ་པས་ད་དེ་ཚོ་བྱས། ཨ་ནི་ད་ཡང་ཕྱིའི་བསམ་བློ་རུ་བཏང་བ་ཡིན་ན་ཨ་ནི་ད་ང་ཚོ་འདི་བྱས་ཡོད་ར། ད་ང་བཟོ་གྲྭའི་ཆེད་ལས་པ་བྱས་ད་ཨ་ནི་རྗེས་མ་བོད་ལ་ཞབས་ཕྱི་ཅིག་ཞུ་ཡས་དེ། ཨ་ནི་ད་འདོད་དེ་ལས་བསམ་བློ་རྒྱ་ཆེ་ས་ནས་རྗེས་མ་བོད་རང་བཙན་རག་ཡ་གི་ཨ་ནི་ད་དེ་འདོད་པ་ཞིག་ཡོད་ར། དུས་ཚོད་སྟོང་པ་སྐབས་སུ་ལ་ཡང་ཁྱོད་རང་གིས་དམིགས་བསལ་ག་རེ་བྱེད་དགོས་ཡོད། དུས་ཚོད་སྟོང་པ་སྐབས་དུ་ད་ངའི་ཨ་མ་གིས་ང་ལ་སྒྲ་སྙན་ཞིག་ཉོས་ཏེ། སྒྲ་སྙན་ང་རོལ་དབྱངས་ལ་ཧ་ཅང་དགའ་བོ་ཡོད་དུས་ད་སྒྲ་སྙན་འདི་བཏང་ང་དང་གླིང་བུ་བཏང་ང་དང་ད་རོལ་དབྱངས་ཀྱི་ཐོག་ལ་ནི་བོད་ཀྱི་སྲོལ་རྒྱུན་གྱི་ཆོས་ད་ཡོད་ར། ནང་མ་སྟོད་གཞས་དང་དེ་ཚོ་མང་པོ་སྦྱང་ཡ་འདྲ་བོ་དང་ཨ་ནི་ཡང་གཞན་པ་ཁ་ཤས་ཡོད་ར་ན་ང་གཟའ་ཉི་མ་རྟག་པར་ཧོ་གཟའ་ཉི་མ་རྟག་པར་ངས་རྩོམ་ཅིག་བྲིས་ཡོད་ར། ངས་ཅིག་བརྒྱུད་ལམ་འདི་ངས་ཅིག་ད་དྲ་ཐོག་འདི་ན་རྩོམ་འདི་ར་ད་རྩོམ་འདི་ད་200་ལྷག་ལ་200་ལྷག་ལ་ཅིག་ཆགས་ཡོད་ཀྱི་རེད་ད། འོ་འདི་རྗེས་མ་ད་འདི་ཁ་ལ་འོ་རེད། འདི་རྩོམ་འདི་རྗེས་མ་ཕྱོགས་སྒྲིག་ཅིག་ར་ངས་དཔེ་དེབ་ཅིག་བཏོན་དགོས་ངས་བསམ་གྱི་དོན་དུ་ད་དེ་དམིགས་ཡུལ་འདུག་ཞེས་ད། ད་ལྟའི་མཐའ་མ་འདི་ལ་ཁྱེད་རང་གི་ངོས་ནས་ནི་སོ་སོའི་གི་འཛིན་གྲོགས་གཅིག་པ་ལ་ཡོད་ར་ཁོང་ཚོ་ལ་ནི་དམིགས་བསལ་གྱི་ཞུ་ཡ་ག་རེ་ཡོད་ན། ཨ་ལ་ངའི་འཛིན་གྲོགས་གཅིག་པ་ལ་ག་རེ་ཞུ་ཡ་ཟེར་ན་ནི། ད་ང་ཚོ་བོད་ཡིག་ཟེར་དེ་ང་ཚོའི་ར་སོ་སོ་ལ་ཡོད་པའི་ཁྱད་ཆོས་བཟང་ཤོས་ཤིག་རེད་བསམ་གྱི་འདུག་ད་གལ་སྲིད་ར་སོ་སོ་ལ་ཡོད་རྒྱུ་ཡི་ནོར་འདི་ར་ནོར་འདི་བེད་སྤྱོད་མ་བཏང་ན་ཨ་ནི་རྗེས་མ་སོ་སོ་མི་རིགས་འདི་མེད་པ་ཆགས་ན་རྩ་མེད་ཆགས་པ་ཡིན་ན་དཔེ་སེམས་པ་སྐྱོ་བོ་ར། ཧོན་ཕྱིན་ནས་ང་ཚོ་བོད་ཡིག་སྦྱང་འདི་གལ་ཆེན་པོ་རེད། ཨ་ནི་ང་ཚོ་ད་བོད་ལ་ལྟ་བ་ཡིན་ན་ར་ད་ལྟ་ང་ཚོ་རྒྱ་མི་གི་ནི་བཅའ་སྡོད་སློབ་གྲྭ་ཟེར་བ་ཞིག་ད་ལྟ། ད་ཉི་མ་ནས་འགོ་ཚུགས་པ་རེད། ནི་ཁོང་ཚོའི་བོད་མི་ད་བོད་ལ་ཡོད་རྒྱུ་ཡི་བོད་ཕྲུག་བརྒྱ་ཕྲག་མང་པོ་ནི་ད་ཁ་ལོ་རེད། རྒྱ་མི་ད་ཕ་མ་དང་འབྲེལ་བ་ཅི་ཡང་མེད་རྒྱུ་ད་ཡོད་ར་བཟོས་བྱས་ནི་ད་སོ་སོ་ཡི་ད་བོད་ད་བོད་ཡིག་ད་ཁ་བྲལ་བྱས་ནི་རྒྱ་མི་རང་སྦྱང་བཅུག་ད་རྒྱ་མི་རང་སྦྱང་བཅུག་ད་གཙོ་བོ་དེ་ར་སོ་སོ་ཆོས་དང་རིག་གཞུང་དང་སྐད་ཡིག་དེ་ཡིན་དུས་ཙམ་ལ་ཁོང་ཚོ་ཧ་གོ་དུས་ར་བྱས་ཙང་ད་བཅའ་སྡོད་སློབ་གྲྭ་ལབ་ཡ་དེ་བཟོས་ར། བཅའ་སྡོད་སློབ་གྲྭ་ལབ་ཡ་དེ་བཅའ་སྡོད་སློབ་གྲྭ་ལབ་ཡ་དེ་ད། བོད་སྐད་ཅི་ཡང་མེད་ས་ཅིག་ལ་བཞག་དུས་ནི་ཁ་ལོ་རེད། རྗེས་མ་ཆེན་པོ་ཆགས་དུས་ད་རྒྱ་མི་གི་ལྟ་བ་ཞིག་ཡོད་ར། འོ་འདི་ཁྱེད་ཚོ་བོད་པ་ཅིག་ད་དྲི་མ་ཙམ་མི་འདུག་ར། ཨ་ནི་ད་རྗེས་མ་ར་ད་ཁ་ལོ་རེད། དེ་འདྲའི་ཞིག་ནས་ཐབས་ཚུལ་དེ་གང་དེ་འདྲའི་ཐབས་ཤེས་དེ་འདྲའི་བྱས་ནས་ར་རྗེས་མ་ད་མ་འོངས་པ་ལ་ནི་ཁ་ལོ་རེད། བོད་པ་དེ་ར་མི་རིགས་ཁོ་ར་བརླག་བཅུག་ཡ་ཁོང་ཚོས་དེ་འདྲའི་གི་བཟོ་གོ་ར། བྱས་ཙང་ནི་ང་ཚོ་ཡི་ར་ད་བོད་སྐད་དེ་མ་སྦྱངས་ན་ར་ད་ལྟ་བཙན་བྱོལ་ནང་ལ་ཡོད་ན་ད་རང་དབང་གི་རྒྱལ་ཁབ་ཅིག་ལ་ཡོད་དུས་ནི་ང་ཚོ་ད་ལྟ་གོ་སྐབས་ཡོད་དུས་གོ་སྐབས་དེ་མ་བརླག་པ་བྱས། གོ་སྐབས་དེ་བཟུང་ནས་ཨ་ནི་རྗེས་མ་ཁ་ལོ་རེད། རྗེས་མ་འགྱོད་པ་མ་སྐྱེ་ཡ་ཅིག་སོ་སོ་རྗེས་མ་བོད་རང་བཙན་ཅིག་ཐོབ་བཅུག་ཡ་གི་དེ་ཁ་ལོ་རེད། མི་ཅིག་ཆགས་ཡིན་ན་དཔེ་མི་སྲིད་ཧ་ཅང་ཡག་པོ་རེད། བྱས་ཙང་ར་སྐུ་མཁྱེན་བོད་ཡིག་སྦྱང་རོགས་བྱེད། གང་ཡིན་ཟེར་ན་ང་ཚོ་བོད་ཡིག་དེ་སྦྱང་བ་ཡིན་ན་ང་ཚོ་བོད་ཡིག་གི་ལས་བཤད་ས་བོད་ཡིག་རྒན་བཀྲ་ཤིས་ཚེ་རིང་ལགས་བཤད་སྲོལ་ཅིག་ཡོད་རེད། གལ་སྲིད་ཁྱེད་བོད་ཡིག་ཚིག་གཅིག་སྦྱང་བ་ཡིན་ན་ཞི་ཅིན་ཕིང་གི་སེམས་ནང་ར་ད་སྦོམ་ད་དེ་ཚང་མ་ཐོབ་པ་གཅིག་པ་གཅིག་རྐྱང་རེད་ལས་རེད། འོ་ཅི་ནི་ར་ཁྱེད་རྣམས་ཀྱིས་ར་བོད་ཡིག་སྦྱང་བ་འདི་ར་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་བོད་ཡིག་མ་སྦྱངས་ན་དཔེ་ད་ཁ་ལོ་རེད། ཐབས་སྐྱོ་རེད། བྱས་ཙང་ར་སྐད་ཡིག་འདི་ཡོད་ར་མི་ཉམས་གོང་འཕེལ་བྱེད་ཀྱི་མི་གཅིག་ཆགས་པར་ཤོག་ཁྱེད་རྣམས་ལ་སྨོན་ལམ་ཡིན་ར་ཨ་ནི་རེ་བ་ཡང་ཡོད།